གི་དྲན་གཙང་ཡེད་རྒྱུ་གི་ཉི་མ། གསལ་འདེབས་ཡེད་རྒྱུ་གི་ཉི་མ། སྐུལ་སློང་ཡེད་རྒྱུ་གི་ཉི་མ། ད་དེ་མོ་གལ་ཆེན་ཟིག་རེད་དེ་ངས་དེ་བསམ་གི་ཡོད། དེ་གི་ངོས་འཛིན་ཡེད་གི་ཡོད། དེ་ཡིན་དང་ན་ད་འུ་ཟོ་མྱི་སུ་དང་སུ་ཡིན་རྒྱུ་ན་ར། འཛམ་གླིང་དཔེ་ཀློག་གི་ཉིན་མོ་འདི་ལ་དཔེ་ཆ་ཀློག་རྒྱུ་གི་ཕན་ཆད་ནས། ད་ད་ལོ་གི་ལོ་འདི་ངས་ཆི་གི་དཔེ་ཆ་ཀློག་རྒྱུ་ཡིན། ཡང་ན་ང་རང་གི་མི་ཚེ་འདིའི་ནང་ང་ཆི་གི་དཔེ་ཆ་ཀློག་རྒྱུ་ཡིན། ཡང་ན་ང་རང་གི་མི་ཚེ་འདིའི་ཁྲོད་ཀྱི་ལོ་5་གི་རིང་ལོ་10་གི་རིང་དེ་དཔེ་ཆ་ཆི་གི་ཀློག་རྒྱུ་ཡིན། དེ་གི་ཕྱོགས་ལ་བསམ་གཞིག་ཆེ་པོ་ཡེད་རྒྱུ། དེ་གི་ཕྱོགས་ལ་འཆར་གཞི་བཟོ་རྒྱུ། དེ་ཡང་ཧ་ཅང་འཛམ་གླིང་དཔེ་ཀློག་གི་ཉིན་མོ་འདི་འབྲེལ་ལས་དོན་དག་གལ་ཆེན་ཟིག་ཡིན་རྒྱུ་རེད། ངས་དེ་བསམ་གི་ཡོད། ད་ཚང་མ་གི་ར་ཕལ་ཆེར་གོ་ཡོད་ཀྱི་རེད། རིག་ཡོད་ཀྱི་རེད། ད་འུ་ཟོ་གི་སི་ཁྲོན་ས་ཆ་དེའི་ནང་ནས་ར་འུ་ཟོ་གི་ད་པེ་ཅིན་གྲོང་ཁྱེར་འདི་ན་གནའ་དཔེ་གི་ལས་ཀ་ལས་གོ་ཚ། གནའ་དཔེ་ཉར་ཚགས་ཡོད་ཚ། དེ་མོ་ཆ་རེ་འགའ་རེ་ཡོད་ནོ་ཚང་མ་གི་ད་ཤེས་ཡོད་ནི་རེད། ལྷག་པར་དུ་རང་རེའི་གི་གནའ་དཔེ་དེ་ལེགས་སྒྲིག་དཔེ་སྐྲུན་འགྲེམས་སྤེལ་དེ་གི་ཕྱོགས་ལ་གྲུབ་འབྲས་ཆེ་པོ་བླངས་ནོ་ར་ཡང་ཚང་མ་གི་ཕལ་ཆེར་ཤེས་ཡོད་ཀྱི་རེད། ད་ད་རེས་ངས་འདི་ན་བཤད་གོ་ནོ་གི་སི་ཁྲོན་ཞིང་ཆེན་བོད་ཡིག་གནའ་དཔེ་ལེགས་སྒྲིག་ཁང་འདི་ལྟ་བུ་ཟིག་མཚོན་རྒྱུ་ན་ར། ད་ད་ལྟ་འཛུགས་སྐྲུན་བྱེད་བཞིན་པ། དཔེ་རྙིང་ཕོན་ཆེ་བ་ཉར་ཚགས་ཡོད་ཚ། དེ་མོ་གི་བསྟི་གནས་ཆེ་པོ་དེ་མོ་ཟིག་རེད། དེ་ནོ་སྟབས་ཀྱིས་ད་ང་རང་གི་འདི་གའི་ད་འཛམ་གླིང་གི་དཔེ་ཀློག་ཉིན་མོ་འདི་འདི་ཟོ་ཡོང་། འདི་ཐམས་ཅད་པོ་ཟིག་བལྟས། གྲོགས་རིག་པ་སྨྲ་བ་ཐམས་ཅད་ལ་བགྲོ་གླེང་ཟོ་ཡིས། དེ་ཡིན་ན་ད་ཆི་ཟིག་ན་སེམས་མ་དྲན་ནོ་ཆི་ཟིག་རེད་དེ་ཟེར་ན་ད། ཨོ་ད་འུ་ཟོ་ར་ངོ་མ་ད་རུང་ཅིག་ཆི་ཟེར་དགོས་ནི་རེད། བསོད་ནམས་ར་ལས་འཕྲོ་ཟིག་ག་ཙི་གེ་ཟིག་ཡོད་ཀ་འདོད་སྐྱིད། དེ་མོ་གི་ཚོར་བ་ཧ་ཅང་སྟེར་གི། ཆི་ཟིག་ག་དེ་ཟེར་ན་རང་རིགས་གི་ཡབ་མེས་གོང་མ་དེ་ཟོ། ཆོས་རྒྱལ་ལོ་པཎ་དེ་ཟོ། དེ་ཚང་མ་གི་ད་རང་གི་སྲོག་ག་མ་འཛེམ། དེ་ཡང་གཅིག་གི་རྒྱུ་མ་འཛེམ། དེ་ནས་ཆི་ཟིག་རེད་ན་མྱི་ཚེ་གི་དུས་ཚོད་གལ་ཆེན་དེ་ཚང་མ་འཕྲོ་གན་གི་ཆུད་ཟོས་བཏང་ངེ་ཟེར་ན་འདྲ་གི། ད་དེ་འགྲོ་སོང་བ་བཏང་ངེ་ཟེར་ན་འདྲ་གི། དེ་མོ་གི་ཕྱོགས་མ་འཛེམ་མ་ད་ལས་ད་འདི་མོ་གི་ཕ་ནོར་གྱ་ནོམ་པ་ཟིག་གསོག་འཇོག་ཡིན། དེའི་ནང་ནས་ར་མང་ང་ཟིག་འཕྲོ་བརླག་གི་སོང་རུང་ར་ད་རུང་ར་འུ་ཆོ་གི་སྒོ་སྐུ་ལ་ད་འདི་མོ་མང་ང་ཟིག་ལྷག་གི་བསྡད་ནོ་འདི་ཟོ་ད་ངོ་མ་ཨེ་མ་ཧོ། ད་སྐལ་བ་བཟང་གི་འདོད་སྐྱིད། དེ་མོ་གི་ཚོར་བ་སྟེར་གི། དེ་ཡིན་ན་ད་ཆི་ཟིག་རེད་ཟེར་ན། ད་ཚང་མ་གི་ད་ཤེས་གསལ་ལྟར་ར་འདི་མོ་དཔེ་ཆ་གྱ་ནོམ་པ་ཕུན་སུམ་ཚོགས་པ་གནའ་དཔེ་ཟིག་ཡོད་དང་ན། ད་འུ་ཆོས་ཆི་ཟིག་ཡེད་དགོས་གི། འདིའི་བར་ནས་ཆི་ཟིག་གི་འབྲེལ་བ་འཛིན་དགོས་གི། དེ་བསམ་བློ་གཏོང་རྒྱུ་དེ་ཙི་གེ་ཟིག་གལ་ཆེན་པོ་ཡིན་རྒྱུ་རེད་དུ་བསམ་གི། ད་ང་རང་གི་བལྟས་སོང་ན་ཆི་ཟིག་ན་ལྷག་པར་དུ་འུ་ཟོ་གི་ན་གཞོན་གི་ད་ཕོ་མོ་ཐམས་ཅད་པོ་གི་ད་བསམ་རྒྱུ་ཟིག་ནོ་གང་རེད་ཟེར་ན་རང་རེ་ར་གནའ་དཔེ་གི་བར་ན་ཆི་ཟིག་གི་འབྲེལ་བ་ཡོད་གི། དེ་ཡང་ཅིག་བསམ་བློ་རེ་བཏང་ན་ད་གལ་ཆེན་པོ་ཡིན་རྒྱུ་རེད་དུ་བསམ་གི། ང་རང་གི་བལྟས་སོང་ན་ད་འུ་ཟོ་ཡུལ་ལུང་ཟིག་ཡིན་ན་འདྲ་གི། མི་རིགས་ཟིག་ཡིན་ན་འདྲ་གི། མི་སྒེར་ཡིན་ན་འདྲ་གི། རང་རེ་གི་གནའ་དཔེ་ར་གཉིས་གི་བར་ན་འབྲེལ་བ་ཆི་ཟིག་ཡོད་གི་འདུག་ཟེར་ན་རིམ་པ་འགའ་ཞིག་བཀར་ན་ཆོག་གི་འདུག་གི། གཅིག་ཆི་ཟིག་རེད་ན་འབྲེལ་བ་དམ་པ། གཉིས་ཆི་ཟིག་རེད་ན་འབྲེལ་བ་ཡོད་པ། གསུམ་ཆི་ཟིག་རེད་ན་འབྲེལ་བ་ལྷོད་པ། བཞི་ཆི་ཟིག་རེད་ན་འབྲེལ་ཐག་ཆད་པ། དེ་ཆོ་ད་རྣམ་པ་གཙོ་བོ་ཟིག་གི་བཞི་རེད་འདུག་འབྲེལ་ཐག་ཆད་སོང་ནི་ཟིག་གི་ཕྱིར་སྐོར་རེ་འབྲེལ་ཐག་བཟུང་ས་འགྱོ་གི་ཟེར་ན་ཡང་འབྲེལ་ཐག་བཟུང་ས་འགྱོ་གི། དེ་ནོ་སྟབས་ཀྱི་འབྲེལ་ཐག་འཛིན་པ་ཟེར་གི་ནོ་དེ་ཁ་སྣོན་བཏང་ན། ད་མི་སྒེར་ར་ན་རང་རེ་གི་གནའ་དཔེ་གི་བར་ཡིན་ན་འདྲ། རང་རེ་གི་ཡུལ་ལུང་ཟིག་ར་གནའ་དཔེ་གི་བར་ཡིན་ན་འདྲ། དེ་གི་བར་གི་འབྲེལ་བ་དེ་ངས་བལྟས་ན་དེ་མོ་ཟིག་གི་ནང་འདུས་གི་འདུག་གི། དེ་ཡིན་དང་ན་ད་ང་རང་གི་ཙི་གེ་ཟིག་ཅིག་སེམས་ཁྲལ་བྱས་ན་འདྲ་གི། ད་ཙི་གེ་ཟིག་དེ་མོ་ཟིག་ཡོད་ནོ་གང་རེད་ཟེར་ན། ད་འུ་ཟོ་གི་མི་རབས་སྔ་མ་ར། ད་དཔེ་འཇོག་རྒྱུ་ན་ང་ཟོ་གི་མི་རབས་འདི་ཡིན་ན་འདྲ། ཡང་ན་མི་རབས་འདི་ར་དེའི་མི་རབས་ཕྱི་མ་གི་བར་གི་འདིའི་འབྲེལ་ཐག་འདི། ཆི་གི་སྒྲིལ་རྒྱུ་ར་མཐུད་རྒྱུ་ཆད་གི་མི་འཇུག་རྒྱུ་དེ་ད་དེ་རིང་ནངས་ཀ་བརྡ་འཕྲིན་གི་དུས་སྐབས། ཚོང་རའི་དཔལ་འབྱོར་གི་དུས་སྐབས། འགྱུར་ལྡོག་ཆེན་པོ་གི་དུས་སྐབས་འདི་ད་ཧ་ཅང་དོན་དག་གལ་ཆེན་ཟིག་རེད་པ་དེ་བསམ་གི་ཡོད། ད་དོ་སྣང་མ་བྱས་ན་ཆི་ཟིག་རེད་ཟེར་ན། ད་ངོ་མ་མི་རབས་གཅིག་གི་སྐད་ཆ་མི་རབས་གཅིག་གིས་མི་གོ་ནས། མི་རབས་གཅིག་གི་བསམ་པ་མི་རབས་གཅིག་གིས་མི་ཤེས་ནས། རྩ་བ་ནས་མི་ཤེས་ནས། དེ་མོ་གི་ལོག་རྒྱུ་ཡང་མི་སྲིད་པ་མ་རེད། མི་སྲིད་པ་མ་རེད། དེ་ཡིན་ནོ་གི་སྟབས་ཀྱིས་ད་ཡིན་གཅིག་མིན་གཅིག་ན་གཞོན་ཚང་མ་གིས་ད་འུ་ཟོ་གནའ་དཔེ་འདི་མོ་མང་ང་ཟིག་ཡོད་གི་ཡ་ཟིག། ད་ཕོན་ཆེ་གི་ཡ། ཁ་གྲངས་མང་གི་ཡ། ཡིག་གཟུགས་ཡག་གི་ཡ། རྣམ་གྲངས་མང་གི་ཡ་ཟེར་ནོ་དེ་མོ་ཙམ་ཟིག་མ་ཡིན་ན། ད་དང་ཆི་གི་ད་ལས་རང་གི་ར་གནའ་དཔེ་གཉིས་གི་བར་ནས་འབྲེལ་ཐག་ཆད་ལས་བསྡད་ནི་ཟིག་ན་འབྲེལ་ཐག་འཛིན་རྒྱུ། འབྲེལ་ཐག་ཡོད་པ་ཟིག་ན་འབྲེལ་ཐག་ཇེ་དམ་མ་གཏང་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད་འདུག། དེས་ན་ད་འཛམ་གླིང་གནའ་དཔེ་གི་ཉིན་མོ་འདི་ད་མྱི་ཚང་མ་གིས་ར་ལག་པ་བྲང་ཁ་བཞག་གི་བསྡད་བཏང་། ང་ར་རང་གི་ཡབ་མེས་ཚང་མ་གི་གནའ་དཔེ་གཉིས་གི་བར་ན་ཆི་ཟིག་གི་འབྲེལ་བ་ཡོད་གི། འབྲེལ་བ་ཡོད་པ་ར་འབྲེལ་ཐག་ཆད་པ་རེད་ལ། འབྲེལ་བ་དམ་པ་རེད་ལ། འབྲེལ་བ་ལྷོད་པ་རེད་ལ། ད་སོ་མ་འབྲེལ་བ་འཛིན་དགོས་ནོ་གི་སྐབས་རེད། དེ་ཆི་ཟེར་དགོས་ནི་གཏན་འཁེལ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཟིག་དེ་མོ་ཟིག་བསམ་གི། དེ་ཡིན་དང་ན་ད་གནའ་དཔེ་ར་རང་གི་གཉིས་ཀྱི་བར་གྱི་འབྲེལ་ཐག་དེ་ཆི་གི་ཇེ་དམ་མ་གཏོང་རྒྱུ། འབྲེལ་ཐག་ཡོད་ནི་གི་དང་འབྲེལ་ཐག་བཟུང་། འབྲེལ་ཐག་ཇེ་ཡོད་ནི་གི་དང་དེ་ནས་འབྲེལ་ཐག་ཇེ་དམ་མ་གཏོང་རྒྱུ་དེ་གི་ཕྱོགས་འུ་ཆོ་རང་གི་བྱ་ཕྱོགས་ལས་ཕྱོགས་ཐབས་ཤེས་ཕུན་སུམ་ཚོགས་པ་ད་ངོ་མ་ཟིག་ནས་བ་ལས་ཡོད་ནི་རེད། དེ་གང་རེད་དུ་ཟེར་ན། འུ་ཚོ་ཚང་མ་གི་སྤྱི་སྡོམ་ཡི་ཆོས་སྤྱོད་བཅུ་དུ་ཟེར་ཡོད་གི། ཆོས་སྤྱོད་བཅུ། འུ་ཚོ་དང་པོ་བཟོ་ཡིན་གྱི་ན། ཨོ་དེ་བ་འདི་ར་དེ་དཔེ་འཇོག་གྱི་ན་སྒར་ར་སྐྱེ་ཡི་དེ་དགོན་པ་ར་དེ་སོང་ན་ད་ང་ན་འདོན་ཆོས་སྤྱོད་བཙོ་དགོས་ག། འདོན་ཆོས་སྤྱོད་བཙོས་ན་ད་དོན་གྱི་ཁ་ཏོན་འབྲི་ལ་ཁ་ཏོན་བཙབ་ནི་རེད། རེད་དྲ་ར་ད་ཆོས་སྤྱོད་བཅུ་ཟེར་གོ་ནོ་གི་ནང་གི་གཅིག་རེད། རྣམ་གྲངས་གཅིག་རེད། འུ་ཆོ་དོན་གྱི་ཆོས་སྤྱོད་བཅུ་ཡོད་གི། དེ་ཡིན་ན་ད་ཆི་ཟེར་ན་ཡི་གེ་འབྲི་རྒྱུ། མཆོད་རྒྱུ། སྦྱིན་རྒྱུ། ཀློག་རྒྱུ། ཉན་རྒྱུ། སྟོན་རྒྱུ། དེ་ནས་ད་ཆི་ཟེར་ན་དོན་སེམས་རྒྱུ། དོན་སྒོམ་རྒྱུ་ལ་སོགས་པ་ད་དེ་མོ་གི་རྣམ་གྲངས་བཅུ་ཐམ་པ་ཡོད་ག། དེ་ད་རང་རེའི་ར་གསུང་རབ་ཀྱི་བར་ནས་འབྲེལ་ཐག་འཛིན་སྐྱེལ། རང་རེའི་ར་དམ་པ་གོང་མ་གི་བར་ནས་འབྲེལ་ཐག་འཛིན་སྐྱེལ། འབྲེལ་ཐག་ཇེ་དམ་མ་གཏོང་རྒྱུ་གོ་གི་ཐབས་ཤེས་ད་དེ་ལས་ལྷག་པ་ད་ཕལ་ཆེར་ཡོད་ཀྱི་མ་རེད་དུ་བསམ་གི། དེ་ཡིན་དང་ན་ད་འུ་ཚོ་མཁས་པ་སྔ་མ་གི་ར་གསུང་ཡོད་གི་མོ། དོན་གྱི་རྒན་པོ་ཚིག་གི་མཁར་བ་ལ། བརྟེན་ཕྱིར་གཞུང་ཚིག་བློར་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐུན་གྱིས། ཉིན་རེའི་འགྲོ་ཐབས་འདིས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་དུ་ཟེར་གོ་གི། དེས་ན་ད་མ་མཐའ་ཡིན་ན་ར་གླེགས་བམ་འདི་ཚང་མ་གི་ཞལ་ཤེས་དགོས་གི། དེ་ནས་བུ་ལས་ད་འགོ་རྩོམ་དགོས་གི། དྲང་མོ་ཤོད་དྲ་ར་ན་གཞོན་ཚོའི་ནང་ན་གླེགས་བམ་གི་ཞལ་ཤེས་མི་ཤེས་ནས། ཞལ་ཤེས་བཏང་ན་གླེགས་བམ་ཕྱིར་སྐོར་རེ་ན་བཟའ་འབུད་མི་ཤེས་ནས། གླེགས་ཐག་དཀྲི་མི་ཤེས་ནས། དེ་མང་ང་ཡོད་ཀྱི་རེད། མང་ང་ཡོད་ཀྱི་རེད། རེད་དྲ་ར་དེ་ར་ད་སྐྱོན་མེད་གི། ད་སྐྱོན་མེད་གི་ཟེར་དགོས་ཀྱི་རེད། ད་སྤྱིར་བཏང་བཤད་ན་ངོ་མ་ར་སྐྱོན་མེད་གི། མེད་གི་ར་ལྷག་པར་དུ་ཅིག་བཟོ་གི་ཅིག་རང་གི་རིག་གནས་སློབ་གོ་ནོ་གི་ཆེད་ལས་མི་སྣ་གི་ནང་ན་ར་དེ་མོ་ཡོད་སྲིད་པ་རེད། རེད་དྲ་ར་ད་དེ་མོ་ཡོད་ན་ར་སྐྱོན་མེད་གི། མ་ཁ་གཙོ་བོ་རང་གི་དེ་ངོས་ཟིན་ནས་ད་ལས་འདི་ད་འགྲིག་མེད་གི། འདི་ད་ངས་ཅིག་བྱ་དགོས་གི། བཅོས་བསྒྱུར་ཟིག་ཡེད་དགོས་གི་ཟེར་ནོ་བསམ་བློ་དེ་སྐྱེ་རྒྱུ་དེ་ད་གལ་ཆེན་པོ་རེད། དེ་དང་ད་ལམ་སང་ལག་ལེན་ན་འདེབས་རྒྱུ་དེ་ད་ང་རང་གི་བལྟས་ན་ད་གལ་ཆེན་པོ་ཟིག་ཡིན་རྒྱུ་རེད་པ་བསམ་གི། དེས་ན་ད་གླེགས་བམ་གི་ཞལ་ཤེས་རྒྱུ། གླེགས་བམ་གི་ཞལ་ཤེས་ནོ་གི་འཕྲོ་ནས་ཆི་ཟིག་རེད་ཟེར་ན། ཕྱིར་ར་ན་བཟའ་འབུད་རྒྱུ། གླེགས་ཐག་དཀྲི་རྒྱུ་ལ་སོགས་པ་དེ་ནས་བུ་ལས་ད་ཡིན་གཅིག་མིན་གཅིག་ལག་འགུལ་དགོས་གི། དེ་དང་ད་ཚིག་དེ་ཆི་ཟིག་རེད་ཟེར་ན་འདོན་དགོས་གི། འུ་ཟོ་དང་པོ་གི་དཔེ་འཇོག་རྒྱུ་ན་ལོ་ལོན་ཟོ་གི། ད་རྒད་པོ་རྒད་མོ་ཡི་གེ་མི་ཤེས་ནོ་དེ་ཚོ་ཚང་མ་གི་དཔེ་འཇོག་རྒྱུ་ན། འདོན་རྒྱུ་དཔེ་འཇོག་རྒྱུ་ན་ད་ཞིག་གི་མདོ་སྡེ་སྒྲོན་གསུམ་ཟེར་ན་ར་འདོན་ནི་རེད། དེ་ཧན་ཅིག་གི་དཔེ་འཇོག་རྒྱུ་ན། ད་ཤེར་སྙིང་ཟོ་ར་ཁ་ཏོན་ན་བློ་འགྱོ་ནི་རེད། ཤེར་སྙིང་འདོན་ནས་སོང་ན་དེ་མཚན་ཉིད་རིག་པ་གི་དོན་དག་རེད་དེ། དབུ་མ་གི་དོན་དག་རེད། ཕར་ཕྱིན་གི་དོན་དག་རེད། དེ་མོ་ཟབ་མོ་ཏག་ཏག་ཁིར་ཟིག་ཧ་གོ་གི་ཡོད་ན་འདྲ་མེད་ན་འདྲ་ཚིག་ཁ་བྱང་ང་སོང་འདུག་ག། དེས་ན་ད་འུ་ཟོས་ར་ངོ་མ་གི་གནའ་དཔེ་འདི་ཚོ་ཚང་མ་ངོ་མ་ འབྲེལ་ཐག་དམ་པོ་ཟིག་ཡོད་གི་བཞག་གི་འབྲེལ་ཐག་ཆད་གི་མི་འཇོག་ན་ཚིག་ཁ་བྱང་ང་འགྱོ་རྒྱུ་དེ་ནས་ལས་ད་འགོ་རྩོམ་དགོས། ཚིག་ཁ་བྱང་ང་སོང་རིམ་གྱིས་རིམ་གྱིས་དོན་ན་ཅུང་ཟད་ཅུང་ཟད་རེ་གོ་བ་སྐྱེ། དེ་ནས་བུ་ལས་ད་ད་གཟོད་ད་རང་གི་ཡབ་མེས་གོང་མ་ཐམས་ཅད་པོ་གི་རང་རང་ང་བཞག་ཡོད་ནོ་གི་འདི་གི་ནང་ན་བསམ་བློ། ཤེས་རབ། བློ་གྲོས། ལྟ་བ། ཆི་ཟིག་གཞན་དང་མི་མཚུངས་པ་ཆི་ཟིག་ཡོད་གི་ད་རྒྱུས་ལོན་བྱེད་དུས་ན་ད་ད་གཟོད་ད་རང་རེ་ར་འདི་གི་བར་གི་གནའ་དཔེ་གི་བར་གི་འབྲེལ་ཐག་ཆད་ཀྱི་མ་རེད། དེས་ན་ད་འདི་གི་བར་གི་འབྲེལ་ཐག་མ་ཆད་ན། འུ་ཟོ་མི་རབས་ཕྱི་མ་ར་མི་རབས་སྔ་མ་ར་མི་རབས་ཕྱི་མ་གཉིས་ཀྱི་བར་གི་འབྲེལ་ཐག་ཆད་ཀྱི་མ་རེད། ད་ལྟ་ཟེར་ན་མ་གཏོགས་སུ་གྱུར་བའི་རང་ང་ཅིག་ཕྱི་ཚུལ་ཙམ་ཟིག་རྣམ་པ་ཙམ་ཟིག་ཟེར་ན་མ་གཏོགས་སུ་གྱུར་བའི་ད། ཨོ་ད་སྔོན་ཆད་ཟིག་ད་དེ་རང་རེ་ར་འདི་མོ་ཅིག་མྱི་མང་ང་ཟིག་ཡོད་མྱོང་ཟིག་ཡོད་ལི་ད་ལི་འདི་མོ་མང་ཟིག་ལས་བཏང་ཟིག་ད་འདི་རྩ་ཡ་ཡིན་ནི་རེད་ཟེར་གི་ཟེར་ནོ་ད་དེ་མོ་ཙམ་ཟིག་རེད། དེ་ནོ་སྟབས་ཀྱིས་ད་དེ་གི་མ་བསྡད་ལ་ད་ངོ་མ། དོན་ངོ་མ་གི་སྟེང་ནས་འདི་འབྲེལ་བ་འཛིན་རྒྱུ། འདི་འབྲེལ་བ་ཇེ་དམ་མ་གཏང་རྒྱུ། འབྲེལ་ཐག་ཆད་གི་མི་འཇོག་རྒྱུ། དེ་ད་གལ་ཆེན་པོ་རེད། དེ་ཡིན་ན་ད་རང་རེ་གི་གནའ་དཔེ་འདི་དག་རང་རེའི་སྔོན་གི་དམ་པ་གོང་མ་ཚང་མ་གི་འུ་ཟོ་བཞག་ནོ་གི་གླེགས་བམ་འདི་དག་ད་འུ་ཟོ་གི་ཉིན་རྒྱུན་གི་ད་སློབ་དེབ་ལྟ་བུ། ད་འུ་ཟོ་དེ་མྱིང་ང་ལྟ་ཆས་ཟེར་ནི་རེད། ད་སྔོན་ཆད་ལས་ན་ལྟ་ཆས་ཟེར་ནི་རེད། ལྟ་ཆས་ཉན་རྒྱུ་དེ་ད་གལ་ཆེན་པོ་རེད། སློབ་དེབ་ཉན་རྒྱུ་དེ་ད་གལ་ཆེན་པོ་རེད། བཤམ་རྒྱུ་ར་བཤམ་ན་ར་སྐྱོན་མེད་གི། མཐོ་ས་ཟིག་ག་བཞག་ན་ར་སྐྱོན་མེད། འགྲིག་གི་འདུག་གི། དེ་མཆོད་བཀུར་ཡིན་ན་ར་འགྲིག་གི་འདུག་གི། རེད་དྲ་ར་མ་ཁ་གཙོ་བོ་བླངས་ངེ་ད་ལས་ལྟ་རྒྱུ་དེ་ད་གལ་ཆེན་པོ་རེད། ལྷག་པར་དུ་ན་གཞོན་ཟིག་གི་དེ་དོ་སྣང་མ་བྱས་ན་ད་འབྲེལ་ཐག་ཆད་ཀྱི་ཡིན་པ་ཐག་ཆོད་རེད། དེ་ནོ་ད་གི་ད་འཛམ་གླིང་དཔེ་ཀློག་ཉིན་མོ་གི་དུས་ཚོད་འདི་གོ་སྐབས་འདི་བསྟུན་ནས་ད་ལས་ང་རང་གིས་བཤད་ཀྱི་ཟིག་ནོ་གང་རེད་ཟེར་ན་ད་རང་རེ་གི་གླེགས་བམ་འདི་ཐམས་ཅད་པོ་གི་བཤད་ཤེས་དགོས་གི་ཟེར་ནོ། དེ་ནས་ཆི་ཟིག་ན་དང་པོ་ཚིག་འདོན་དགོས་གི། ཚིག་ཁ་བྱང་འཇོག་དགོས་གི། དེ་ནས་ད་རིམ་གྱིས་ད་དོན་གི་གོ་བ་སྐྱེ་རྒྱུ་དེ་གི་ཕྱོགས་ཧ་ར་གོམ་པ་དངོས་སུ་སྤོ་དགོས་གི་ཟེར་ནོ། དེ་དངོས་སུ་ལག་ལེན་ན་འདེབས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནོ། དེ་ད་ཚང་མ་ད་འདི་ནས་རེ་བ་གི་ཚུལ་དུ་ཞུས་ནི་ཡིན་ཟེར་ནོ། ད་དེ་ཡིན། བཀྲ་ཤིས་བདེ་ལེགས།